ཞེས་གསོལ་བ་རྩེ་གཅིག་ཏུ་འདེབས་མཆོག་ལ་ལུང་རིགས་རྣ་བའི་བཅུད་མཆོག་སྐྱབས་རྗེ་གསང་ཆེན་སྙན་པ་རིན་པོ་ཆེ་མཆོག་གིས་གཙོས། རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་དབྱར་གྱི་ཚ་བ་བཞིན་རྒྱས་པ་དང་། ཁྱད་པར་དུ་ཞི་བར་གཤེགས་པ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་ཡང་སྲིད་དུས་ལ་མྱུར་དུ་འབྱོན་པ་དང་། དེའི་དུས་འཇིག་རྟེན་ཁམས་རིན་པོ་ཆེ་མཆོག་གི་སྤྱན་སྔར་མཎྜལ་བརྟན་བཞུགས་འདེགས་འབུལ། བླ་མ་སྐུ་དངོས་ནས་རྟེན་གཏོར་སྒོར་1000། བླ་མ་དཀོན་མཆོག་ནས་རྟེན་གཏོར་སྒོར་1000། སྐྱབས་རྗེ་ཏིང་ཀ་རིན་པོ་ཆེ་མཆོག་ལ་སྒོར་1000། བླ་མ་བསྟན་རྣམ་ལ་སྒོར་1000། མཆོད་མེ་རྒྱ་མཚོའི་རྒྱབ་མཆོད་འདུས་ཚོགས་སུ་འབྲེལ་ཡོད་ཞལ་ལག་བཅས་ཕུལ། ས་པཎ་གླིང་ནས་སྐྱབས་རྗེ་གསང་ཆེན་སྙན་པ་རིན་པོ་ཆེ་མཆོག་ལ་རྟེན་གཏོར་སྒོར་1000། སྐྱབས་རྗེ་ཏིང་ཀ་རིན་པོ་ཆེ་མཆོག་ལ་རྟེན་གཏོར་སྒོར་1000། བླ་མ་བསྟན་རྣམ་ལ་རྟེན་གཏོར་སྒོར་1000་བཅས། བཽ་དྷ་ཕུ་རི་ཏ་ཤར་པ། ཧི་མ་ལི་མ་ཧི་ལ་སོ་སའི་ཊི། ཚེ་རིང་སྒྲོལ་དཀར་ཤར་པ་ནང་གི་ནས། སྐྱབས་རྗེ་གསང་ཆེན་སྙན་པ་རིན་པོ་ཆེ་མཆོག་གིས་གཙོས་རིགས་རྒྱས་པ་དང་། དེ་ཡི་དུས་མ་གྱུར་སེམས་ཅན་ཐམས་ཅད་ལས་ཉོན་ལས་མྱུར་དུ་གྲོལ་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པའི་ཆེད། བར་ས་འགྲོ་གསུམ་ཞུ་ཡུལ་དུ་སྐྱབས་རྗེ་གསང་ཆེན་སྙན་པ་རིན་པོ་ཆེ་བརྟན་བཞུགས་འདེགས་འབུལ། མཆོད་མེ་རྒྱ་མཆོད་འདུས་ཚོགས་སུ་ཉེ་སྦྱོར་ཞལ་ལག་བཅས་དང་ཕྱག་འགྱེད་སྒོར་100་རེ་བཅས་ཕུལ། བླ་མ་ཤེས་རབ་རྡོ་རྗེ་རིན་པོ་ཆེ་མཆོག་ནས་མཎྜལ་བརྟན་བཞུགས་འདེགས་འབུལ། སྐྱིད་པོ་ཞིག་ད་འདི་སྐུ་ཚིགས་ནང་ལོགས་ལ་ད་འཕགས་པ་སྒོ་མཐའ་ཡས་པའི་གསུང་དང་སངས་རྒྱས་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པ་གསུང་ཐུགས་ཡོན་ཏན་འཕྲིན་ལས་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་གྱི་ཡོན་ཏན་དེ་ཚོ་བྲིས་དང་། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ལྔ། ད་དེའི་ཐོག་ལ་ཡ། ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་ད་ཤེས་རབ་ཀྱི་རྩིས་ཟིན་མ་ཟིན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་རྒྱས་པ། ད་དེ་ཚོ་འདྲ་སྟོན་ཡོད་རེད། ད་དེ་ཚང་མ་དེ་ཚུར་བསྡུས་བཞག་པ་དེ་ད་ལྟ་བྱམས་ཞུའི་ལེའུ་དེ་དུས་རྒྱུན་ང་ཚོ་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་སྡེ་པ་ཡིས་ཟེར་བྱམས་ཞུའི་ལེའུ་དེ་དེ་ནང་སྟོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བསྔོ་བ་དེ་བྱམས་ཞུའི་ལེའུ་ནང་གི་མཇུག་དེ་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེའི་ཤོ་ལོ་ཀ་དེའི་ནང་ལོགས་ལ་དཀོན་མཆོག་བརྩེགས་པའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་མཐའ་ཡས་པའི་ཡོན་ཏན་ཚང་མ་དེ་འདིའི་ནང་ལ་བསྡུས་ཡོད་གསུང་གི་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་སྐུ་གསུམ་གྱི་ནང་ནས་ཆོས་སྐུ་སྟོན་གྱི་ཡོད་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་དུས་ཆོས་སྐུ་བསྟན་པ་བྱས། འོད་དང་ཟེར་བའི་སྐབས་སུ་ལ་ལོངས་སྤྱོད་རྫོགས་པའི་སྐུ་བསྟན་གྱི་ཡོད་རེད། ལོངས་སྐུ་བསྟན་པ་རེད། གཟི་བརྗིད་འབར་བ་ཟེར་བའི་སྐབས་སུ་ལ་སྤྲུལ་སྐུ་བསྟན་པ་རེད། དེ་འདྲ་ཡིན་དུས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་སྐུ་གསུམ་དེ་ལ་ཡང་ཐུགས་སུ་སྦྱར་བ་རེད། ཡོན་ཏན་ཡང་དེ་རེད། རྣམ་ཐར་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པའི་གི་གྲུབ་འབྲས་ཡང་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱིས་བསྔགས་པ་ཆོས་སྐུ། འོད་དང་ལོངས་སྐུ། གཟི་བྱིན་འབར་བ་སྤྲུལ་སྐུ། ད་དེ་འདྲ་གི་སྐུ་གསུམ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ལམ་ལ་བརྩོན་ཡོང་དུས་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ནས་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བརྟན་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པའི་ཉེར་ལེན་ལ་བརྟེན་ནས་ཐོབ་བྱ། དེ་བཞིན་གཤེགས་པའི་གི་ད་སྐུ་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། གསུང་གསང་བ་བསམ་གྱིས་མི་ཁྱབ་པའི་གི་ལོངས་སྐུ། དེ་ནས་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་སྟེ། མདོར་ན་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། དེ་ནས་གསུང་གསང་བ་བསམ་གྱིས་མི་ཁྱབ་པའི་ལོངས་སྐུ་སྟེ་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་རྒྱུད་ལ་ཡང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། ད་ནི་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེ། བདག་གིས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བདག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ། སུའི་ཆེད་དུ་བསྐྱེད་པ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐྱེད་པ་རེད། ངའི་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆད་དེ་རང་དོན་དང་འཁྲི་བ་མེད་པ། རང་དོན་དང་འབྲེལ་བ་མེད་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དངོས་དང་བརྒྱུད་ནས་སེམས་ཅན་ཐམས་ཅད་ལ་ཕན་པའི་བྱ་བ་རླབས་པོ་ཆེ། བསམ་པ་རླབས་པོ་ཆེ། འགྱུར་བ་རླབས་པོ་ཆེ་སྒྲུབ་ཐུབ་པར་ཤོག་ཟེར་དང་པོ་སྨོན་ལམ་རྒྱག་ཡོད་རེད། སྨོན་ལམ་བརྒྱབ་པ་ལྟར་དུ་ཉམས་ལེན་གྱི་སྐབས་སུ་ལ་ཡང་དེའི་ནང་ན་འཇུག་དགོས་ཀྱི་ཡོད་རེད། འཇུག་པ་ལྟར་དུ་དང་པོའི་ཁས་ལེན་དང་དངོས་གཞིའི་ཉམས་ལེན་གཉིས་ཀྱི་དེ་གི་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་འབྲས་བུ་དེ་ཨ་ནི་སྐུ་གསུམ་གྱི་ཡོན་ཏན་དེ་བདག་རྒྱུད་ལ་ལྡན་པར་བྱས་ནས། སྔོན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་དང་དེ་ཡི་རྣམ་ཐར་ལ་བསླབས་ནས་སེམས་ཅན་གྱི་དོན་བྱེད་པ་ལྟར་དུ། བདག་གིས་ཀྱང་དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་ཟེར། ད་བྱམས་ཞུགས་ཀྱི་ལེའུ་གི་མཇུག་བསྡུ་ཡོང་དུས་དེ་ཡིན་པ་ཡིན་དུས། འདིའི་བསྔོ་བ་འདི་ནང་ལོགས་ལ་ཡང་ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་ཚང་མ་ཚང་བསྡད་ཡོད། འོ་དེ་འདྲ་ཡིན་དུས་དེ་གི་དགོངས་པ་ཅིག་བཞེས་ནས་སྨོན་ལམ་གནང་བཞག་ན། དེ་ནི་ཕར་ཕྱིན་དང་དཀོན་བརྩེགས་ཀྱི་ཉམས་ལེན་རིམ་པ་ཚང་མ་དེ་ནང་ལ་ཚང་བསྡད་ཡོད་རེད་གསུང་གི་ཡོད་རེད། ལགས་ཨ་མ་ཕ་ཡི་ལྟ་ད་ཕ་ཡི་མཐོང་གི་ད། འོན་ཏེ་དེར་ཤ་ང་གཉིས་ད་གིན་ཁྱོད་མི་མཐོང་གི་ལ་ས་ཕ་ཡི་ལྟ་ཡ་ཡོད་ལེ་དོ་ཕ་ཡི་རེད་ཤ། མི་ཆུང་ཆུང་མཐོང་གི་འདུག་དེ། ཨེ་ཕུཊ་བོལ་རྩེ་ཡི་འདུག་ལེ་ང་ཚོ་སོན་པོ་ག་ཅི་བུ་མོ་འདི་ཚོ། ཝའོ་ཀིག་བེ་ཅུང་། བེ་ཅུང་ཀིག་ཁ་ཚོ། བེ་ཅུང་ཀིག་ཁ་ཚོ། ཀིག་ཁ་ནི་ཚོ། ཨོ་བོ། ཐ་པར་ཚོ་ཡོ། ཊེསི་ཊི་ཧོ། ཕ་པར། ཡོ་བེ། ཐེབ་ཏོ་ཚོ་ལི་ཊལ་བིཊ། स्कूल जाएगा, गुम्बा जाएगा सर, किस चीज़? गुम्बा जान्छ, स्कुल जान्छ। गुम्बा भी जाओ छ। हुन्छ। गुम्बा। गुम्बा जान्छ? स्कुल गुम्बा। क्यों लाना खाला और दा? क्यों? किन? ओ, सिखानु पर्छ। किन? किन? के बा? के बा ལེ་ད་ཁོ་དགོན་པ་འགྲོ་གི་ལ་སྟ། རྒྱ་གར་སྤུ་གུ་འདི་ཚོ་བསམ་སྟངས་ད་ཁོ་དགོན་པ་འགྲོ་གི་ལ་འོ་ད། རོ་བ་ཆུང་རོ། དགོན་པ་འགྲོ་གི་ལ་འོ་ད་ཁོ་གྲྭ་པ་གཅིག་ལ་འོ་ད་ཁོ། ओ, मैं करे, आपको क्या बोलते हैं ये? དེ་རིང་དེ་འཐེན་ཐུག་བཟོས་ཤག་ད། ང་ཆམ་པ་དེ་ཚོ་དྲག་སོང་། ད་འཐེན་ཐུག་བཟོས་རེད། གནམ་གཤིས་དཔེ་གྲང་འགྲོ་ཤག་ནེ་པཱལ་ལ་ཕལ་ཆེར་ལྡི་ལི་བྱས་ན་13་རེད་དོ། ནེ་པཱལ་ལ་ཕལ་ཆེར་9་ཟེར་ནས་སླེབས་ཀྱི་འདུག་ད་ན། འགྲོ་རེད་ཤག་དེ་བེ་ཅུང་། के खान्छ? छुट्टी छ? आज छुट्टी छ न? आज बेचुङ का छुट्टी छ हो? सुसु खान्छ। सुसु खान्छ। सुसु, सुसु। के सुसु के हो? यस्तो। थाप। चुचु ला। बेचुङ कितना क्लास में पढ़छ तुम? कति क्लास? कति क्लास? 1 में पढ़छ। भारी छ दिमाग। ए, पोएम कुछ सुनाओ दे। कहानी कुछ सुनाओ, इंग्लिश। हाँ। पढ़ेर सुनाओ। मछली, मछली, जल की। खेती से ऐसे फ्रेश, फ्रेश, ताजा होगा। अच्छा नहीं होगा तो नहीं करो। मैले कटुमा राखेँ। कटुमा। क्वालिटी पानी त कहाँ पो सार्छ? क्वालिटी पानी त कहाँ पो ल्याउँछ? कहाँको? क्वालिटी उसको त बन्द भइसक्यो। मम्मी, कता राखौँ? तल पोलि ल्याउँछ ना? मोमो बन्छ, मोमो बनाउँछ। 5मिनटमै मोमो सक्यो। मोमो, ओके। छुट्टी टाइम मोमो। Next time momo. ཁྲིག་ཚོ། ང་ཚོ་མོ་མོ་ཅིག